ད་གསན་བྱའི་ཆོས་དང་བསྐྱེད་རིམ་སྒོམ་ལུགས་དེ་ཁ་སང་ཞུ་ཡག་དེ་ཡིན། ད་ཞེ་དྲག་ཞེ་དྲག་རྒྱས་པོ་ཞུ་ན་མེད། བསྐྱེད་རིམ་ཞིག་སྒོམ་མཁན་ཡོད་མེད་མི་ཤེས། ངེས་པ་གསལ་བའི་སྒོམ་ན་ཡང་། ད་གཞལ་ཡས་ཁང་ལ་རྟ་བབས་ཞུ་རྒྱུ་མ་གཏོགས་གཞན། ད་དེ་འདྲའི་རེད་མ་ཤེས་པ་ཞེ་དྲག་ཡོད་མ་རེད། རྟ་བབས་དེ་པ་རུ་ཅིག་ཅིག་བཤད་དགོས་ཤེས་དགོས་བསམ། ཡིན་ནའི་ཅིག་ལྕོགས་གི་མི་འདུག་དེ། རིང་མོ་ཅིག་བྲིས་དགོས་བྲིས་དགོས་བསམ། ངས་བྲིས་ལོང་མི་འདུག་ང་རང་ཚོ་རྫོགས་རིམ་སྒོམ་ཡག་གི་རྟེན་ལ་བས་ཚེ་འདིར་རྫོགས་རིམ་སྒོམ་སྙིང་འདོད་ན་བསྐྱེད་རིམ་དེ་གཟབ་གཟབ་སྒོམ་དགོས་རེད། བསྐྱེད་རིམ་དེ་ལ་གསལ་སྣང་ཐོབ་དགོས་རེད། བརྟན་པོ་ཐོབ་དགོས་རེད། གསལ་སྣང་བརྟན་ལས་ལྷག་ཏུ་གསལ། བསྐྱེད་རིམ་རགས་པ་ལ་གསལ་སྣང་བརྟན་པ། བས། བྱིང་རྒོད་ཀྱི་གཡོ་བ་མེད་པར་ཞག་གཅིག་གི་གྲུབ་ས་འབྱུང་དགོས་རེད། ད། བསྐྱེད་རིམ་ལ་བརྟེན་ནས་ཞི་གནས་སྒྲུབ་མཁན་ཡིན་ན་ནི། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒྲུབ་ཚུལ་དེ་ཞིབ་ཕྲ་ཡག་པོ་ཅིག་ཤེས། ཁ་སང་ཞུ་ཡག་དེ་ལམ་སང་ངེས་ཀྱི་མ་རེད། དེ་ཡག་པོ་ཅིག་ཤེས་དགོས་རེད། དཔེར་ན་བས་དཔྱད་སྒོམ་འཇུག་སྒོམ་བྱས་ནས་ཕར། གསལ་སྣང་ར་བ་དེ་བཏོན་ནས། ང་རང་ཚོའི་ཆགས་སོགས་ཉོན་མོངས་པ་ལ་བས། གསལ་སྣང་བཏོན་པ་ནང་བཞིན་དཀྱིལ་འཁོར་ལ་གསལ་སྣང་བཏོན་ནས། ང་རང་ཚོ་ཁོང་ཁྲོ་དཀྲུག་མཁན་མི་གཅིག་ལ་གསལ་སྣང་བཏོན་པ་ཡིན་ན། མི་གཅིག་གིས་གཅིག་ཟེར་བྱུང་ན་ལམ་སང་བརྩེ་བ་ས་ཆ་ཡར་ཡོང་། གདན་སྒང་ལ་བསྡད་ཡ་ཁོས་ནི་རེ་གཅིག་ཟེར་བྱུང་ང་བསམ། ཨ་ནི་ད་རིང་ཙམ་མི་ཟེར་ཁ་སང་གཅིག་ཟེར་བྱུང་ང་བསམ། ཁོས་གཅིག་འདྲ་གཅིག་བྱས་བྱུང་ང་བསམ་ཆ་མང་པོ་བསམ་བློ་གཏོང་ནས་ཁོའི་གཟུགས་པོ་རྣམ་པ་དེ་ཡི་སེམས་ལ་དྲན་ནས་པས་ད་ལྟ་རིག་གི་ཡོད་པ་འདྲ་པོ་གཅིག་ཡར་བསམ་བློ་གཏོང་ནས། ཨ་ནི་ཁོ་པའི་མདུན་ལ་ཐུམ་པའི་བཟོ་རབ་བྱས་ཁོང་ཁྲོ་ཆེ་རུ་ཆེ་རུ་ཆེ་འགྲོ། དེ་ནི་ཁོག་པ་ནང་ལ་ཡ་བའི་ཞེ་སྡང་གི་མེ་འབར་ནས་བའི་རྔུལ་ནག་ཤོར་བྱེད་ཀྱི་ཡོད་དང་། ཨོ་དེ་དཔྱད་སྒོམ་བྱེད་དགོས་རེད་ཁོ་ལ། ཁོང་ཁྲོ་ཡུལ་ལ་དཔྱད་སྒོམ་བྱེད་དགོས་རེད། དེ་ག་ནང་བཞིན་འདོད་ཆགས་ཡུལ་ལ་དཔྱད་སྒོམ་བྱེད་དགོས་རེད། དེ་ག་ནང་བཞིན་གྱི་ཨ་ནི་ལྷ་ཡི་གསལ་སྣང་ལ་དཔྱད་སྒོམ་བྱེད་ཀྱི་ཡིན་ན། དཔྱད་སྒོམ་བྱས་ནས་གསལ་པོ་ཅིག་ཡོང་ཡ་ཅིག་བྱེད་ཀྱི་ཡིན་ན་དཔྱད་སྒོམ་བྱེད་སྟངས་གཅིག་པ་རེད་ཡང་ཉིད། ང་རང་ཚོ་ལ་ཆགས་སྡང་གཉིས་ཡོང་པའི་སྐབས་དུས་ཆགས་སྡང་གཉིས་སོ་སོ་གི་ཡུལ་དེ་ག་ཡིན་གནས་པའི་གཞན་དང་མི་འདྲ་བ་ལ་ཅིག་པའི་ཡིད་ལ་གསལ་པོ་ཡོང་གི་ཡོད་རེད། དེ་ད་དུང་བསམ་བློ་གཏོང་དུས་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། ཁོང་ཁྲོ་ལྷང་ལྷང་ཅིག་ཡོང་བ་འདྲ་པོ་དང་། འོ་དེ་གསལ་སྣང་འདོན་གི་ཡོད་རེད། དཔེར་ན་ལྷ་མོ་འཁྲབ་ས་ལ་དཔེ་ཡིན་གསུངས། ལྟད་མོ་འདྲ་པོ་ལྟ་ཟློས་གར་འདྲ་པོ་དེ་འདྲའི་ལྟད་མོ་ཆེ་ས་ལ་འགྲོ་ནས་ད་རེས་འཁྲབ་པའི་ཚུར་ཡོང་དུས་བསམ་བློ་འཁོར་བསྡད་ཡོད་རེད། དེ་ད་རེས་འདི་འདྲའི་ཅི་ཡོད་ཨ་བསམ། དེ་བསམ་བློ་གཏོང་ད་ནི་བས་གསལ་པོ་མཐོང་། གསལ་རུ་གསལ་རུ་གསལ། ད་རེས་ཕ་གི་བྱ་ལུགས་བྱེད་སྟངས་གང་ག་མཐོང་ཡོང་གི། ད་ག་ནང་བཞིན་རང་གི་བས་དཀྱིལ་འཁོར་གྱི་ལྷ་ཚུགས་ལ་བས་དང་པོ་ཡིན་མ་སྒོམ་ཡོང་དུས་ཅིག་སྒོམ་བཞག་པ་དང་ལྷ་མོ་འཁྲབ་པ་ནང་བཞིན་བྱེད། དེ་བརྗེད་མ་བཅུག་པ་བྱེད། ད་དུས་མཐའ་སླེབས་སོང་། དེ་ཡང་བསམ་བློ་གཏོང་ན་གསལ་སྣང་ཐུགས་སུ་སྟོན་རྒྱུ་རེད་ད། ཡིན་ནའི་ད་གསལ་པོ་ཞེ་དྲག་བཤད་ཡ་མི་འདུག་ད་སྒོམ་རྒྱག་པའི་སྐབས་དུས་ཡང་བས་མིག་བས་བགྲད་ནས་ཡ་མུ་སྟེགས་པ་ནང་བཞིན་སྒོམ་རྒྱུ་ཡོད་མ་རེད། མིག་བཙུམས་ནས་བོན་པོ་ནང་བཞིན་སྒོམ་རྒྱུ་ཡོད་མ་རེད། ང་རང་ཚོ་ལུས་རྣམ་སྣང་ཆོས་བདུན་ལྡན་གྱི་མིག་སྣ་རྩེར་ཕབ་ནས། འོ། སྒོམ་དགོས་ཡིན་ཙང་ད་ག་རེ་བྱས་ནས་མིག་གི་ཡུལ་ལ་ཕྲན་བུ་ཅིག་མཐོང་གི་ཡོད་དུས་ལྷ་སྒོམ་བསྡད་པའི་སྐབས་དུས་སོ་སོའི་ཁང་པ་འདྲ་པོ་དང་དེ་རེད་པའི་སྣང་བ་ཤར་ནས་དེ་གི་གནོད་གི་ཡོད་ན་སྟོང་སྦྱང་ཡག་པོ་མ་བྱུང་བ་རེད། ད་གི་ཡ་གི་སྭ་བྷཱ་ཝ་སྭ་དྷརྨ་ཟེར་དུས་སྣོད་བཅུད་ཐམས་ཅད་བསྡུས་ནས་རང་ལ་ཐིམ་དུས་སྣོད་བཅུད་སྟོང་པར་སྦྱང་ཡག་དེ་གནད་དུ་སོང་བ་ཞིག་མ་བྱུང་བ་རེད། དེ་མ་བྱུང་ཙང་ཁོ་བསྡད་བསྡད་པ་རེད། དེ་གནད་དུ་སོང་ཡག་པོ་ཅིག་བྱས་ན་དེ་འདྲའི་རི་ར་བ་ཁང་ཆེན་ཁང་པ་ཅིག་ལྟ་གི་སྒོམ་རྒྱག་རྒྱུ་གནོད་གི་ཡོད་མ་རེད། ད་ཡི་གེ་སྟོང་སྦྱང་བྱས་ནས་འབྱུང་བཞི་རི་རབ་དང་བཅས་པ་ཐོག་མར་དེ་ནས་འདི་རེད་པ། སྲུང་འཁོར་བཅས་འབྱུང་བཞི་རི་རབ་བཅས་ཨ་ནི་གཞལ་ཡས་ཁང་དང་བཅས་པའམ་ལྷ་རེད། ལྷ་དང་གཞལ་ཡས་ཁང་མཉམ་དུ་བཅས་པ་རེད། དེ་ནི་མར་རིམ་པས་རིམ་པས་བསྐྱེད་བཞག་པ་གང་ཡིན་པ་དེ་ད་གའི་སྟོན་དུས་ཁར་ཁ་ཐུག་གསལ་བཏབ་ནས་སྟོན་བཞག་པ་དེ། ད་ད་ལྟ་འདས་ལས་དུས་འདས་ལ་ཡང་དགོངས་ནས་བང་སྟེ་དགོངས་ག་ད་གའི་ཡོད་ཚད་གང་ག་རུག་རུག་བྱས་པའི་སྒོམ་ཡག་དེ་ལ་ཨ་ནི་བསྐྱེད་རིམ་སྒོམ་ཟེར་བ་རེད། བསྐྱེད་པའི་རིམ་པ་ཟེར་དུས་ག་ལེ་ག་ལེ་རིམ་པ་བཞིན་དུ་མར་བསྐྱེད་དགོས་རེད། ཡར་བསྐྱེད་ཡག་དེ་ལ་བསྐྱེད་ནས་དེ་ལ་བསྐྱེད་ཡག་ཡོད་རྒྱུ་ཡོད་རེད་དེ། རིམ་པ་བཞིན་དུ་བསྐྱེད་པ་བསྐྱེད་ཡོད་ཡིན་ཙང་བསྐྱེད་རིམ་དེ་སྒོམ་པ་རེད། བསྐྱེད་རིམ་སྒོམ་མཁན་གྱིས་བསྐྱེད་རིམ་ངོ་ཤེས་དགོས་རེད། བསྐྱེད་རིམ་ལ་བརྟག་པའི་རྣལ་འབྱོར་རེད། ད་དུང་ང་ཚོ་ལ་དཔེ་མ་བཅོས་པའི་རྣལ་འབྱོར་ཡོད་མ་རེད། མ་བཅོས་པའི་རྣལ་འབྱོར་རྫོགས་རིམ་རེད། ད་བསྐྱེད་རིམ་སྒོ་ནས་ཞི་གནས་སྒྲུབ་ཀྱི་ཡིན་ན་གཅིག་པ་རེད། སྒོམ་སྟངས་གཅིག་པ་རེད། ཞི་གནས་སྒོམ་མཁན་ཡིན་ན་ནི། རྡེའུ་ཤིང་སོགས་ལ་སྒོམ་ནི་གཅིག་པ་རེད། རྡོ་འདྲ་པོ་བཟོ་ལྟ་ཡག་པོ་ཅིག་རག་ན། དེ་ཡག་པོ་ཅིག་ལྟ། མིག་ལ་གཟབ་གཟབ་ཅིག་ལྟ། རྡོ་དེ་ཕར་བཞག་སྒོམ་སེམས་ལ་བཞག་ག་འདུག་ད། དེ་ཡག་པོ་བཞག་གི་འདུག་ན་བ་དེ་མ་ཐོབ་མ་པའི་མ་མ་ལྟེ་བའི་ཁ་ཐུག་ཏུ་ཅིག་ལ་འདུག་བཞག་ནི་ཡག་པོ་ཅིག་ལྟ། ཨ་ནི་ཕར་གཡུག་བཞག་སེམས་ཀྱིས་དེ་ཁ་ཐུག་དམིགས་ནས་སྒོམ་ན་རྡོ་དེ་སྒོམ་བསྡད་ན། གསལ་རུ་གསལ་རུ་འགྲོ་གི་རེད། དྲན་རུ་དྲན་འགྲོ་གི་རེད། བྱིང་རྒོད་དང་བྲལ་སོང་ཞི་གནས་འགྲུབ་ཡོང་གི་རེད། ཤིང་ཡག་པོ་ཅིག་རག་ཤིང་སོར་བཞི་ཙམ་ཅིག་ཅིག་རག་ནས། འོ་དེ་ལ་དམིགས་ནས་བསྒོམས་ནས་ཞི་གནས་འགྲུབ་ཡོང་བ་རེད། རེད་དེ་ཡིན་ན་ཞི་གནས་མ་འགྲུབ་གོང་ལ་ཤི་བ་ལ་སོགས་པ་བྱུང་ན། རྡོ་དང་ཤིང་ལ་དམིགས་ནས་བསྒོམས་ན་ཕན་ཡོན་ཡོད་མ་རེད། མེད་པའི་ཐོག་ལ་སྐྱེ་བ་ཕྱི་མ་ཆུ་སྲིན་འདྲ་པོ། དེ་འདྲ་དུད་འགྲོ་གི་ནང་ནས་ཀྱང་སྙིང་ཆེན་པོ་རུས་སྦལ་འདྲ་པོ་དེ་འདྲས། ལོ་མང་པོ་ཉལ་བསྡད་མཁན་ག་གེ་མི་ཤེས་མཁན་དུད་འགྲོ་ལྐུགས་པ་གཏི་མུག་ཚབས་ཆེ་ཤོས་དེ་འདྲ་ལ་སྐྱེ་གི་ཡོད་རེད། སྐྱེ་ཡག་ག་རེ་ཟེར་ན་སྒོམ་པའི་སྐོར་དུས་བསམ་བློ་རྩ་ནས་བཏང་མ་བཅུག་པ་ཅིག་སོ་སོ་གི་ཤེས་རབ་བཀག་ནས་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་བསྡད་པ་ཡིན་ཙང་གཏི་མུག་སྒོམ་བསྡད་པ་རེད་ད། ཡང་ཉིད། ད་རྡོ་སྒོམ་ན་ག་ཡོད་རེད། ཤིང་སྒོམ་ན་ག་ཡོད་རེད། དེ་ཡིན་ཙང་བའི་སོ་སོར་རྟོག་པའི་ཤེས་རབ་མེད་པ་བའི་ལྐུགས་པ་རུ་ཡོང་ཡག་གི་རྒྱུ་མཚན་དེ་རེད། ང་རང་ཚོ་ཞི་གནས་སྒོམ་དུས་རྡོ་དང་ཤིང་ལ་དམིགས་ཏེ་མ་སྒོམ་པ་བྱས། སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་སྒོམ་གྱི་ཡོད་རེད། སངས་རྒྱས་སྐུ་གཟུགས་ལ་དམིགས་པ་དེ་ལ་གཟབ་གཟབ་རེ་བ་བྱེད་ཀྱི་ནི་ཨ་ལས་སྔོན་ལ། བའི། སངས་རྒྱས་སྲས་དང་སྤྱི་བོ་ལ་ཡ། ཡན་ལག་བདུན་པའི་བདུད་འདུལ་གཅིག་གི་བའི་ཕྱག་འཚལ་མཆོད་པ་ཅིག་ཕུལ། ཨ་ནི་སངས་རྒྱས་སྐུ་གཟུགས་དེ་མར་སྤྱི་བོ་དེ་མར་གདན་དྲངས་ནས་ལྟེ་བ་ལ་བཞག་ཨ་ནི་དེ་ལ་དམིགས་ནས་སྒོམ་ཡོད་རེད། སྒོམ་ཡག་གི་དཔེ། དམིགས་པ་བཙལ་བའི་སྐོར་དུས་སངས་རྒྱས་སྐུ་ཆུང་ཆུང་ཅིག་གསེར་སྐུ་འདྲ་བོ་ཆུང་ཆུང་ཅིག་ཨ་རག་ད། དེ་ལ་ཡག་པོ་ཅིག་དམིགས་ཏེ། ཡང་དུ་ཁོ་ཕར་བཞག་ཁོ་གསལ་པོ་ཤར་ག་འདུག་ད། དམིགས་རྟེན་ཆེ་སོང་ན་ཡང་དགོས་པ་སྐྱེ་གི་ཡོད་རེད། དམིགས་རྟེན་ཆེན་པོ་ལ་དམིགས་བསྡད་ན་ཡང་དབུ་ལ་ཡར་དམིགས་དུས་ཞབས་དེ་མར་ཤོར། ཞབས་ལ་དམིགས་དུས་དབུ་ལ་ཡར་ཤོར། ཕར་འགྲོ་ཚུར་འགྲོ་བྱས་ནས་དེ་བྱེད་དགོས་དུས་སེམས་དེ་འགྲོ་བསྡད་དགོས་དགོས་པ་སྐྱེ་གི་རེད། ཆུང་ཆུང་ཙམ་ཞིག་དགོས་རེད། དེ་སོ། དེ་ཡང་སངས་རྒྱས་སྐུ་གཟུགས་སྤུས་དག་པོ་ཅིག་ཡག་པོ་ཤར་གི་འདུག་ན། དེ་བའི་ཞལ་དང་སྤྱན་དང་སྙན་ཕྱོགས་དང་བའི་ཞེ་དྲག་གི་ཞིབ་ཚགས་པོ་བཙལ་རྒྱུ་ཡོད་མ་རེད། ཆ་ལམ་ཅིག་གི་བའི་ཕ་གི་གསལ་ཆ་ཆ་ཅིག་ལ་ཞལ་ཕྱག་རྫོགས་བསྡད་པ། ཐག་རིང་ཐུང་སྙོམས་པོ་ཅིག་ནས་ཕར་མཇལ་བའི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ལ་དམིགས་རྟེན་ཆོག་ཤེས་པ་བྱེད་དགོས་རེད། དམིགས་རྟེན་ཧ་ཅང་གསལ་དྲགས་ན་དགོས་པ་ཅིག་ཡོང་གི་རེད། དེ་ཡིན་ཙང་དམིགས་རྟེན་ཆོག་ཤེས་པ་ཅིག་དེ་འདྲའི་ཅིག་རྙེད་སོང་ནས་སངས་རྒྱས་སྐུ་གཟུགས་ཕར་བཞག་དེ་ལ་སྟབས་མ་བདེ་བ་བྱེད། དེ་ནས་སྒོམ་པའི་སྐོར་དུ་རང་གི་ལྟེ་བའི་ཁ་ཐུག་དེ་ལ་མཐོ་དམན་རིང་པོ་བྱས་ནས་ལྟེ་བའི་ཁ་ཐུག་དེ་ལ་བསྒོམས་ནས་དེ་ལ་དམིགས། དམིགས་ནས་དེ་ནི་བའི་གསལ་རུ་གཏོང་། དམིགས་པ་དེ་བའི་འོད་དང་མདོག་དང་བཟོ་ལྟ་དང་གང་ག་ནི་འདྲ་འདུག་བསམ་པ་བའི་སེམས་དེ་གསལ་པོ་བྱས་ནས་དཔྱོད་སྒོམ་བྱས་པ་རེད། དཔྱོད་སྒོམ་བྱས་ནས་དམིགས་པའི་གསལ་ཆ་དེ་འགྲུབ། འཇུག་སྒོམ་བྱས་ནས་གནས་ཆ་འགྲུབ། གསལ་རུ་གཏོང་ནས་དྲན་པ་རྒྱག་པོ་བྱས། དེ་གསལ་པོ་ཤར་གི་འདུག་ན་ཁ་ཁ་བྱས་དཔྱོད་པ་མ་བྱས་པ་བྱས། ཡུན་རིང་པོ་འཇོག་ནས་འཇུག་སྒོམ་བྱས། དཔྱོད་འཇུག་ཟུང་འབྲེལ་སྒོ་ནས་བྱས་ནས་དེ་ནི་གསལ་ཆ་དེ་ཤར་བའི་སྒང་ལ་གནས་ཆ་ཡར་རུ་ཡར་རུ་ཡར་རུ་འགྲོ་གི་འདུག་ན་བར་དུ་ཅིག་གནས་ཆ་འབའ་ཞིག་ཡོང་གི་རེད། ཨ་ནི་ཞི་གནས་འགྲོ་ཡག་གི་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། དེ་རེད། ཡང་བསྐྱེད་རིམ་གྱི་སྒོ་ནས་ཞི་གནས་འགྲོ་མཁན་ཡིན་ན་དམིགས་རྟེན་གཞན་པ་བཙལ་དགོས་མ་རེད། བསྐྱེད་རིམ་ལྷ་སྐུ་བསྒོམས་ནས་ད་ལྟ་ལྷ་ཡི་སྐུ་ལ་བསྒོམས་དམིགས་ནས་བསྒོམས་བསྡད་ན་བསྐྱེད་རིམ་དེ་ཞོར་ལ་ཞི་གནས་དེ་འགྲུབ་ཡོང་གི་རེད། དམིགས་རྟེན་མི་འདྲ་བ་ཙམ་མ་གཏོགས་སྒྲུབ་སྟངས་གཅིག་པ་རེད། ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་སྒོ་ནས་སྒྲུབ་ན་གཅིག་པ་གཅིག་པ་རེད། དོན་དག་ཡང་ཉིད། ད་སེམས་གནས་དགུ་ཇི་ལྟར་ངོ་ཤེས་དགོས་རེད། སེམས་གནས་དགུ་ཚུལ་ངོ་མ་ཤེས་ན་སྒོམ་སྟངས་ཤེས་གི་མ་རེད། དཔེར་ན་ལྷ་བསྒོམ་པ་ཡིན་ན་དང་པོ་ལྷ་གི་ང་རྒྱལ་དང་གསལ་སྣང་བསྒྲུབས་ནས། དམིགས་རྟེན་གྱི་ལྷ་དེ་ཡོད་དང་དམིགས་རྟེན་གྱི་ལྷ་གི་བསྐྱེད་རིམ་སྒོམ་དུས། པའི་ལྷ་ཡི་ང་རྒྱལ་དང་གསལ་སྣང་དུ་གཙོ་བོར་འགྲོ། པའི་ང་ཧེ་རུ་ཀ་དངོས་ཡིན་བསམ་པ་དེ་བྱེད། དེ་གི་ཡིན་ལུགས་ག་འདྲ་རེད་ཟེར་ན་ཞལ་དང་ཕྱག་དང་སྐྱེ་མཆེད་ཀྱི་ལྷ་ལ་སོགས་གང་དང་གང་ཡིན་ནའི་དེ་བས་གསལ་པོ་འགྲོ་ཡ་ཁོ་གཉིས་རེས་མོས་རེས་མོས་བྱེད། དེ་ཡང་པའི་རང་བཞིན་གྱིས་མ་གྲུབ་པའི་ཁྱད་པར་དུ་བྱས་པའི་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པའི་སྒོ་ནས་སྒོམ། དེ་ཡག་པོ་འགྲིག་སོང་ན་དམིགས་པ་ཡག་པོ་ཤར་གི་འདུག་ན། ཨ་ནི་དམིགས་རྟེན་གྱི་གཙོ་བོ་དེ་ལ་པའི་ང་རྒྱལ་དང་གསལ་སྣང་གང་ཡང་རུང་བ་ཅིག་གཙོ་བོ་ཅིག་སྒྲུབ། ང་རྒྱལ་དང་གསལ་སྣང་གང་རུང་གི་སྒོ་ནས་དམིགས་རྟེན་དེ་བས་མ་བརླག་པ་བྱས། དམིགས་རྟེན་དེ་དམིགས་ཡུལ་དུ་བྱས་ནས་དེ་དམིགས་པ་མང་པོ་མ་སྤོ་བ་བྱས། དུར་ཁྲོད་ནས་མཚོན་པ་ཅིག་དམིགས་པ་མང་པོ་མ་སྤོ་བ་བྱས། དམིགས་པ་གང་གཅིག་ལ་པ་གང་སོ་སོ་བློ་འདྲིས་བསྡད་ས་དམིགས་པ་དེ་ཁོ་རང་རང་ལ་བཟུང་ནས་དཔྱོད། ཨ་ནི་དཔྱད་སྒོམ་གྱི་གཙོ་བོ་མ་བྱས་པར་འཇུག་སྒོམ་བྱས་ནས་དྲན་པས་བཟུང་ནས་དྲན་པ་རང་ངོ་དྲན་པ་རེད། དྲན་པས་མཐོ་རིས་བཟུང་ནས་བསྒོམས་ནས་འདྲིས་པའི་དངོས་པོ་ལ་སེམས་རྩེ་གཅིག་པའི་དྲན་པ་དེ་ཞི་གནས་འགྲུབ་ཡག་གི་གཙོ་བོ་གཅིག་རེད། དྲན་པའི་མཚན་ཉིད་ལ་དེ་རེད་བཞག་གི་ཡོད་རེད། རེད་དེ། ད་ཞི་གནས་སྒྲུབ་མཁན་ཁ་ཤས་ཞི་གནས་ངོ་ཤེས་ཀྱི་ཡོད་མ་རེད། དྲན་པ་ཉེར་བཞག་སྒོམ་མཁན་གྱིས་དྲན་པ་ཉེར་བཞག་ངོ་ཤེས་ཡོད་མ་རེད། དྲན་པ་ཉེར་བཞག་ག་རེ་རེད་ཟེར་ན་དྲན་པ་རེད་ཟེར་འདུག་ཁ་བ་རེད་འདུག་མེད་ན། བྱས་ཙང་། དམིགས་རྒྱག་པའི་སྒོམ་རྒྱག་ངོ་མ་ཤེས་མཁན་སྒོམ་རྒྱག་མཁན་དེ་ཧ་ཅང་གི་ཐབས་སྡུག་རྨོངས་པ་ཅིག་ཡིན་གསུངས། དྭགས་པོ་བསྐྱེད་རིམ་ནང་ལ་གསུངས་ཡོད་རེད། པའི་བསྒྲུབ་བྱ་ཞི་གནས་ངོ་མ་ཤེས་ནས་ཞི་གནས་སྒོམ་མཁན་དེ་འདྲ་གི་བས་ཧ་ཅང་གི་རྨོངས་པ་ཡིན་གསུངས། རེད་རེད་བ། དེ་སྒོམ་གི་ཡོད་ཅེས་པ་རེད། ག་རེ་སྒོམ་གི་ཡོད་ཟེར་དུས་ཅིག་སྒོམ་གི་ཡོད་ཅེས་པ་རེད། དེ་ག་རེ་རེད་ཟེར་སྒོམ་ཡག་དེ་ཨེ་ཤོད་ཡག་ཡོད་མ་རེད། ཞི་གནས་འདི་རེད་བ། ཨོ། ག་རེ་ཟེར་དགོས་རེད་ད། རགས་པ་དྲན་པ་གཅིག་པའི་བསྐྱེད་རིམ་ཐོབ་པ་ལ་ཞི་གནས་ཐོབ་དགོས་མ་རེད། སེམས་གནས་དགུ་ཡི་ནང་ནས། ནང་དུ་འཇུག་པ་རྒྱུན་དུ་འཇུག་པ་གཉིས་བླན་ཏེ་འཇུག་པ་བཅས། དེའི་མཇུག་ལ་ནི། སེམས་གནས་དགུ་གི་སེམས་གནས་བཞི་པ་ལྔ་པ་མཚམས་ནས། བྱིང་རྒོད་ཀྱི་བར་དུ་མ་གཅོད་པ། ཉིན་ཞག་གཅིག་གི་དྲུག་ཆ་བྱུང་སོང་ན། ཨ་ནི་འདི་རེད། རགས་པ་དྲན་པ་གཅིག་པའི་བསྐྱེད་རིམ་ཚེ་བསྐྱེད་རིམ་ཐོབ་ཡོང་བ་རེད། དེ་འདྲའི་རེད་དེ་ཡིན་ན་དེ་ཙམ་གྱི་སྙིང་པོ་མེད་པ་དུ་མ་བྱས་པ་ཅིག་བསྐྱེད་རིམ་འདི་ལ་བྱུང་ནས་བསྐྱེད་རིམ་རགས་པ་བརྟན་པ་ཐོབ་ན་རྫོགས་རིམ་སྒོམ་ཆོག་ཡག་འདྲ་བོ་ཅིག་རེད། རེད་དེ་ད་རིང་ང་རང་ཚོའི་འདི་ལ་བག་ཆགས་ཞི་བ་ཡག་གི་མ་གཏོགས་ཚེ་འདི་ལ་ཅི་རྫོགས་རིམ་གྱི་རྟོགས་པ་ཅི་ཡང་ཡོང་གི་མ་རེད་དེ་བག་ཆགས་ཞི་བ་ཡག་བྱས་ན་ནི་བདེ་མཆོག་གི་བསྐྱེད་རིམ་འདི་ཕར་ཏོག་ཙམ་འདྲིས་པའི་གསལ་པོ་རབ་ཅིག་བྱ་ཡག་ཅིག་བྱུང་ན་ཨ་ནི་རྫོགས་རིམ་ཤར་སྒོམ་བྱས་ཆོག་རེད། རྫོགས་རིམ་རིམ་པ་ལྔ་ལ་ཤར་སྒོམ་བྱེད་ཡག་ཅིག་དྭགས་པོ་བསྐྱེད་རིམ་ནས་གསུངས་ཡོད་རེད་དེ། མི་རྫོགས་རིམ་གཞན་དང་མི་འདྲ་བ་ཅིག་སྒོམ་ཆོག་ཡག་ཅིག་རྣལ་འབྱོར་མའི་རྫོགས་རིམ་དེ་ལ་རྫོགས་རིམ་གསུངས་མ་ཐུབ་པ་མ་རེད། དམིགས་པ་གསུངས་ཉུང་ཉུང་རེད། སྒོམ་བདེ་པོ་ཡོད་རེད། དེ་ཡང་སྒོམ་ཆོག་གི་ཡོད། ད་ལྟ་གོང་ནས་སྒོམ་ཆོག་པ་རེད། དེ་ག་ནང་བཞིན་ཙིཏྟ་མ་ཎི་རྫོགས་རིམ་ཅན་དེ་ལས་ཀྱང་མདོར་བསྡུས་པ་འདྲ་པོ་ཅིག་མདོར་བསྡུས་པ་འདྲ་པོ་ཅིག་ཡོད་རེད། དེ་ཡང་ཤར་སྒོམ་བྱས་ན་བག་ཆགས་ཞོག་ས་སྒོམ་ཆོག་པ་རེད། སྒོམ་ནས་ཡང་འགའ་ཤས་ལ་ཚུར་ཕན་ཡོང་ས་ཅིག་ཡོད་རེད། དེ་འདྲ་ཡིན་ཙང་མ་གཏོགས། རྫོགས་རིམ་གྱི་རྟོགས་པ་སྐྱེ་བ་ལ་བསྐྱེད་རིམ་མཚན་ཉིད་ཚང་བ་ཅིག་མ་བསྒོམས་པ་འགྲོ་ས་ཡོད་མ་རེད། ད་དེ་ལ་སེམས་གནས་དགུ། ད་དེ་ཚོ་བཤད་མི་དགོས། བཤད་རྒྱུ་མང་རུ་རུ་གཡུག་ཤོག་སེམས་གནས་དགུ། རྟོག་དྲུག་ཡིད་བྱེད། སེམས་གནས་དགུ་ཟེར་ཡག་དེ་ཁ་སང་། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བཤད་དེ་ཡག་གི་སྒོམ་ལུགས་དེ་སེམས་གནས་དགུ་ནང་ལ་ཚུར་བསྡུས་ནས་སེམས་གནས་དགུ་གི་རིམ་པ་དེ་ཧ་གོ་དགོས་རེད། ད་ཞི་གནས་བསྐྱེད་རིམ་སྒོམ་མཁན་གཙོ་བོ་བྱེད་ཀྱི་ཡོད་ན་ཞི་གནས་སྒྲུབ་པ་རྒྱ་གཙོ་བོ་བྱེད་དགོས་མ་རེད། ཞི་གནས་བསམ་བློ་གཏོང་དགོས་མ་རེད། བསྐྱེད་རིམ་ཁོ་རང་རང་སྒྲུབ་བཞག་འགྲིག་གི་ཡོད་རེད། ཡིན་ནའི་བསྐྱེད་རིམ་ཞོར་ལ་ཞི་གནས་སྒྲུབ་རྒྱ་གཙོ་བོ་བྱེད་ཀྱི་ཡིན་ན་ཞི་གནས་ཚོགས་བསྟེན་པ་ཟེར་ཡག་དེ་ཚོ་གང་ག་ལ་ལམ་རིམ་ཆེན་པོ་ལ་བཤད་པ་ནང་བཞིན། ཚུལ་ཁྲིམས་རྣམ་པར་དག་པ་དགོས་ཡག་དོན་ཉུང་བ་བྱ་བ་ཉུང་བ་འདོད་ཆུང་ཆོག་ཤེས་གང་ག་བྱེད་དགོས་ཀྱི་རེད། ཨ་ནི་སྒོམ་ཚུལ་དེ་བསྐྱེད་རིམ་ཁོ་རང་གིས་འགྲིག་གི་རེད། ལྷག་པར་དུ་བསྐྱེད་རིམ་སྒོམ་གྱི་ཡིན་ན་དུས་རྒྱུན་གྱི་ཞི་གནས་སྒོམ་སྟངས་དང་མི་འདྲ་བ། བྱིང་རྒོད་འགོག་སླ་བ་ཡོད་རེད། ག་རེ་བྱས་ན་ཕྲ་ཐིག་གི་རྣལ་འབྱོར་ལ་བརྟེན་ནས་བྱིང་བ་དང་རྒོད་པ་གྱི་བཙན་ཐབས་སུ་གཅོད་པའི་མན་ངག་ཟབ་པོ་ཡོད་ཡིན་ཙང་ལས་སླ་བ་ཡོད་རེད། ཡིན་ནའང་ང་རང་ཚོ་ཨ་ལི་ཆེ་བའི་ཞི་གནས་ལ་ཡོད་ཞེ་དྲག་ཞེ་དྲག་བྱས་ནས་ག་རེ་བྱས་བཏང་རེད། ཞི་གནས་ཀྱི་གལ་ཡོང་ཡ་ཡོད་མ་རེད། ཡོད་མ་རེད་ཟེར་རྒྱུ་ཡོད་གང་ཡོང་དེ་ཡིན་ནའི་གཙོ་བོ་གཙོ་བོ་བསྐྱེད་རིམ་སྒོམ་པ་ཡིན་ནའི་ད་བདག་བསྐྱེད་ཡག་པོ་བཏོན། ལྷ་ཡི་རྣལ་འབྱོར་ཡག་པོ་སྒོམ། བག་ཆགས་ཞོག་ཡག་རེད། དཔེར་ན་ང་ཚོ་སོ་བག་ཤིན་ཏུ་ས་དང་ཞོག་ནས་ཡར་མགོ་ལ་སྟོང་སྦྱང་བྱས་པ་དང་སྟོང་ཉིད་ཡག་པོ་སྒོམ་གྱི་སྣོད་བཅུད་ཚང་མ་ཚུར་བསྡུས། སྟོང་སང་སང་བྱས། ཁྱད་ཆོས་གསུམ་ལྡན་གྱི་སྟོང་པ་ཉིད་དེ་སྒོམ། འཆི་བ་ཆོས་སྐུ་ལམ་ཁྱེར་དེ་སྒོམ་བསྡད་པ་དང་། ད་ཡང་མར་བཏོན། ནཱ་དའི་གཟུགས་ལ་ལྡང་ཡོང་དུས་ནཱ་ད་དེ་སྒོམ། ནཱ་ད་སྒོམ་དུས་ཡང་ཡི་གེ་སྟོང་ཉིད་དེ་བརྗེད་མ་བཅུག་དགོས་རེད། ནཱ་དའི་སྐབས་སུ་སྟོང་ཉིད་དེ་ད་ལྟ་སྒོམ་འགྲོ་ཡིན་ཙང་མ་བརྗེད་ཡོང་འགྲོ། ད་ཡང་ནཱ་ད་དེའི་ལས་མར་ལྡང་ནས་སུམྦྷ་དང་སུམྦྷ་སྔགས་བརྗོད་སྲུང་འཁོར་རྡོ་རྗེ་ར་བ་མེ་རི་དང་བཅས་པ་སྒོམ་ཡོང་དུས་སྟོང་ཉིད་དེ་འཆི་བ་ཆོས་སྐུ་ལམ་ཁྱེར་བརྗེད་འགྲོ་གི་རེད། ཕལ་ཆེར་ནཱ་ད་ཡང་བརྗེད་འགྲོ་གི་རེད། ཡང་སྟོང་དེ་ཡི་ངང་ནས་འབྱུང་བཞི་རིམ་བརྩེགས་ཡར་སྒོམ་ཡོང་། འབྱུང་བཞི་རིམ་བརྩེགས་ཀྱི་ཐོག་གཞལ་ཡས་ཁང་ཇི་ལྟར་སྒོམ་དུས། ཡང་སྲུང་འཁོར་དེ་ཕར་ཡལ་འགྲོ་དུས་ཁག་པོ་ཡོད་རེད། སེམས་ལ་མ་ཤར་བ་བྱས་ཡལ་འགྲོ་གི་རེད། ད་གཞལ་ཡས་ཁང་གི་གཤམ་དེ་སླེབས་སོང་ན་ཡང་། གཞལ་ཡས་ཁང་གི་ཕྱི་ལོགས་ལ། རྡོ་རྗེ་ར་བ་དང་བཅས་པའི་ཕྱི་རོལ་དུ་སི་ཏི་མ་སླེབས་འོང་དུས། དུར་ཁྲོད་རྩར་སླེབས་དུས་ཏི་པ་རུ་དེ་སྲུང་འཁོར་ཡོད་དུས་དེ་ཅིག་དྲན་གི་རེད། དུར་ཁྲོད་བྱས། ད་ནི་གཅིག་སྒོམ་དུས་གཅིག་བརྗེད་འགྲོ། གཅིག་སྒོམ་དུས་གཅིག་བརྗེད་ཡོང་གི་རེད། དེ་དེ་འདྲ་ཡོང་གི་རེད། ད་གང་ག་རྫོགས་ནས་འདིར་སླེབས་འོང་དུས་ཨ་ནི་གང་ག་ལ་མར་བརྩི་བཞག་གཏོང་ནས་དུས་གཅིག་ཏུ་དྲན་ཡག་ཐུབ་ལྟ་དགོས་རེད། དུས་གཅིག་ཏུ་རིམ་པ་བཞིན་དུ་མར་བསམ་བློ་གཏོང་དུས་གསལ་པོ་ཤར། བསམ་བློ་མ་གཏོང་དུས་དུས་གཅིག་ལ་དྲན་མི་ཐུབ། ངས་དེ་ལ་ལས་དང་པོ་བའི་གནས་སྐབས་རེད། Techniques of the ordinary. རེ་རེ་བཞིན་དུ་གསུང་དགོས་མི་འདུག་ལྟག་མ་སྒོམ་ཡོང་དུས་གཅིག་སྒོམ་པའི་གོང་ལ་ལྟག་མ་དེ་ཕར་བརྗེད། ཡང་གཅིག་སྒོམ་དུས་ལྟག་མ་དེ་ཕར་བརྗེད་འགྲོ་གི་རེད་པ། ཨ་ནི་གང་ག་ལ་མར་དེ་འདི་ཙམ་སླེབས་སོང་། གང་ག་མར་རིམ་གྱིས་གསལ་བཏབ་ཡོང་དུས་གང་ག་ཡར་ཤར་ཐུབ་ཀྱི་ཡོད་ན། གསལ་མ་བཏབ་པ་ལ་དུས་གཅིག་ལ་ཤར་མ་ཐུབ་པའི་རིང་ལ་ནི་ལས་དང་པོ་རེད་གསུངས་རོགས། དེ་བར་ལོག་ནས་ཨ་ནི་རིམ་གྱིས་གསལ་བཏབ་མི་དགོས། བསམ་བློ་གཏོང་བ་ད་ག་བའི་ཡོངས་རྫོགས་ཁྲ་ལམ་དེ་ག་དུས་གཅིག་ལ་ཤར་གྱི་འདུག་ན། ཡེ་ཤེས་ཅུང་ཟད་བབས་པ་ཟེར་གྱི་རེད། ད་ཡེ་ཤེས་ཅུང་ཟད་བབས་པ་དེ་གི་ཡང་ཡང་བསྒོམས་ནས། ད་ཕྱི་དཀྱིལ་ཕར་ལ་བཞག་ནས་ལུས་དཀྱིལ། ལུས་ཀྱི་ནང་ལོགས་ཀྱི་ལྷ་དེ་ཚོ་དང་། གོ་ཆ་བཀོད་ཡོད་དང་གོ་ཆ་ཡི་གེ་བཀོད་ཡོད་ན་ལྷ་བཀོད་ཡོད་ན་གོ་ཆ་དང་བཅས་པ་པའི་བསམ་བློ་གཏོང་བ་ད་ག་བའི་ཁྲ་ལམ་དེ་ག་ལ་དུས་གཅིག་ལ་ཤར་གྱི་འདུག་ན་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་ཟེར་གྱི་རེད། ད་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་དེ་ལ་བསྐྱེད་རིམ་ཡོད་རེད། རྫོགས་རིམ་ཡོད་རེད། བསྐྱེད་རྫོགས་ཀྱི་ཆ་གཉིས་ཆ་ཡོད་རེད། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་ཟེར་ཡ་དེ་རྫོགས་རིམ་ཁ་ཚང་རེད། ད་སྣ་ཁ་བཞི་འདུག་ག། So there are four stages. སྒོམ་མཁན་གྱི་སྒོམ་པའི་རིམ་པ་དེ་ལ་ལས་དང་པོ་བ་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། མ་ཟད་ཡེ་ཤེས་ཅུང་ཟད་བབས་པ། ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་ཞེས་བྱས། དང་པོ་དེ་བསྐྱེད་རིམ། ད་ང་ཚོ་ལས་དང་པོ་ཨ་ལ་ལ་རེད། ཡེ་ཤེས་ཅུང་ཟད་བབས་པ་དེ་བསྐྱེད་རིམ་པ་ཁོ་རང་རེད། ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ་དེ་བསྐྱེད་རྫོགས་གཉིས་ཀ་ཡོད་མཁན་དེ་བྱས། ཡང་དག་པར་དབང་ཐོབ་པ་དེ་རྫོགས་རིམ་ཁོ་ན་བྱས། ད་སྐད་ཆ་མང་པོ་བཤད་རྒྱུ་མེད་ཡ། དེ་ག་ཚོད་འདི་ག།